ངས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བརྗོད་གཞི་འདི་ཕྲ་བའི་འཕེལ་འགྱུར་དང་འཕེལ་འགྱུར་རགས་པ་སྐོར་ལ་ཞུ་ཡི་ཡིན། ཕྲ་བའི་འཕེལ་འགྱུར་ལབ་མཁན་དེ་ནི་microevolution དང་འཕེལ་འགྱུར་རགས་པ་ལབ་མཁན་དེ་ནི་macroevolution ལབ་ཡོད་རེད། ཨ་ནི་ད་ལྟ་དཔེ་རིས་ལ་གསལ་བ་བཞིན་ནི་ད་ལྟ་microevolution ལབ་ཡོང་དུས་ཙམ་ལ་སྐད་ཆ་བཤད་ཡོང་དུས། ཚོགས་འདུ་གཅིག་གི་ཁྱད་ཆོས་ད་ང་ཚོ་གི་རིགས་རྫས་གཅིག་ལ་འགྱུར་ལྡོག་འགྲོ་རྒྱུ་དེ་གང་ཟག་ལོ་ཨ་ནི་microevolution ནང་ལ་འགྲེལ་བཤད་འགྲོ་གི་ཡོད་རེད། ཨ་ནི་འཕེལ་འགྱུར་རགས་པ་ལབ་ནས་བཤད་ཡོང་དུས་ད་ང་ཚོ་འདི་ནང་ལོགས་ལ་ཁྱབ་ཁོངས་གསུམ་ལྡན་གྱི་archaea དང་ཨ་ནི་ཕྲ་སྲིན་སྡེ་ཚན་བཅས་ཉིང་ལྡན་གྱི་སྡེ་ཚན། ད་འདི་འདྲའི་སྐྱེ་ལྡན་ཐུན་མོང་མེས་པོ་གཅིག་ནས་མར་གྲམ་ཚུལ་སྐྱེ་ལྡན་ནད་རིགས་འདྲ་མིན་སྣ་ཚོགས་ཅིག་ཡོང་གི་འདུག་ད་འདི་ལོ་ཨ་ནི་ད་ལོ་མང་པོ་གི་ནང་ལོགས་འགྱུར་བ། ལོ་ཧ་ལས་པ་ད་ལོ་ས་ཡ་ས་ཡ་གི་ནི་འགྱུར་ལྡོག་ཕྱིན་རྒྱུ་ནད་རིགས་མ་འདྲ་བ་ཆགས་རྒྱུ་གི་བརྒྱུད་རིམ་འདི་འདྲས་ལ་ང་ཚོ་གི་འཕེལ་འགྱུར་རགས་པ་ལབ་ནས་འདི་འདྲས་འགྲོ་ཞིག་འགྲེལ་བཤད་རྒྱག་ཡོད་རེད། ད་འདི་འགྲེལ་བཤད་མདོར་བསྡུས་ཙམ་ཅིག་ཡིན། ཨ་ནི་ད་ལྟ་ང་ཚོ་འདིའི་སློབ་ཚན་འདི་མ་ཞིབ་ཚགས་པོ་མ་འགྲོ་བ་ནས་བསྐྱར་སྦྱོང་ཅིག་འགྲོ་ཡིན་ར། ཨ་ནི་ཁ་སང་ང་ཚོ་སློབ་ཚན་ནང་ག་ཁྲིད་རེད་ལབ་པ་ཡིན་ན་ཨ་ནི་འཕེལ་འགྱུར་འདི་ད་ལྟ་ད་ཚེ་སྲོག་གི་སྡོང་པོ་འདི་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ཐུན་མོང་མེས་པོ་གཅིག་ནས་མར་གྲམ་རྒྱུ་རེད་ལབ་དུས་ག་འདྲ་ཞིག་ནི་རིགས་རྫས་ཐོག་ནས་ར་ག་འདྲ་སྤྲད་ཡོད་མེད་སྒང་ལ་ཅིག་འགྲེལ་བཤད་རྒྱག་པ་རེད། འདི་ནང་ལོགས་ད་དཔེ་རིས་འདི་ནང་ག་རེ་གསལ་ཡོད་ལབ་ན་ད་མིའི་DNA དང་ཨ་ནི་སྐྱེ་ལྡན་ད་མི་དང་ནད་རིགས་ཐུན་མོང་གི་མེས་པོ་ཉེ་བའི་གི་སྐྱེ་ལྡན་ད་ང་ཚོའི་སྲོག་ཆགས་རིགས་དེ་ཚོའི་གི་ནི་རིགས་རྫས་ཉེ་ལོས་འདྲ་ཆ་དེ་ག་ཚོད་སྟོན་འདྲ་ཆ་ག་ཚོད་ཡོད་མེད་ཅིག་སྟོན་ཤག་ར། དཔེ་ཆ་བཞག་ན་ཅིམ་པན་ཛི་དེ་འདྲ་མི་རྒྱུད་འགྲོ་ཡིན་མིན་ན་མི་དང་རིགས་རྫས་DNA དེ་ཚོ་མར་རིགས་རྫས་ཀྱི་གྲངས་ཐོ་དེ་མར་བགྲངས་དུས་བརྒྱ་ཆ་97.6ཙམ་ཅིག་ནི་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་འདི་ནི་ད་ལྟ་ང་ཚོ་གི་ནི་ག་ལ་ཀོ་ལ་དང་འདི་ནི་ཀ་པི་ཆིན་གི་ནི་སྤྲེའུ་བྱས། དེ་ཝར་ཝེཊ་མང་ཀི་བྱས། ནི་རི་སེས་མང་ཀི་བྱས། གི་བོན་སི་དེ་ཚོ་ཆགས་བསྡད་ཡོད་ར། སོ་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 ནི་མི་དང་རིགས་རྫས་ཀྱི་ཆ་ནས་མཐུན་ཆ་ག་ཚད་ཡོད་མེད་དེ་འཕེལ་འགྱུར་ཐོག་ནས་སྟོན་བསྡད་ཡོད་རེད། ད་འདི་ཙམ་དུ་མ་ཟད་འདི་རིགས་རྫས་ཀྱི་གྲངས་ཐོ་ཐོག་ནས་བརྒྱ་ཆ་ག་ཚད་ཅིག་འདྲ་བའི་ཆ་དེ་སྟོན་ཡོད་ར། དེ་ནང་ག་རེ་སྟོན་གྱི་ཡོད་ལབ་པ་ཡིན་ན་ཨ་ནི་ད་ད་ལྟ་མི་དང་མི་བྱས་ཨ་ནི་ད་ལྟ་མི་རྒྱུད་ཨ་ནི་ད་ལྟ་སྤྲེའུ་རིགས་རི་སེས་ཀྱི་སྤྲེའུ་རིགས་དང་ཨ་ནི་ཙི་ཙི་བྱས་བྱ་དེ་བྱས་ཨ་ནི་ད་ལྟ་ང་ཚོ་གི་སྦག་སྦག་ལེམ་པྲེ་དེ་ཚོ་གི་ནང་ལོགས་ལ་ད་ལྟ་ང་ཚོ་གཟུགས་པོའི་ནང་ལོགས་ལ་རྒྱུག་ཡས་ཀྱི་ད་ལྟ་ཁྲག་དམར་ཡོད་ར། ཁྲག་དམར་ནང་ལོགས་ལ་ད་ལྟ་འཚོ་རླུང་འཁྱེར་མཁན་གྱི་ཨ་ནི་སྤྲི་དཀར་ད་ལྟ་ཧི་མོ་གློ་བིན་ལབ་ཀྱི་ཡོད་ར། ཧི་མོ་གློ་བིན་འདི་སྤྲི་དཀར་འདིའི་ནང་ལོགས་ལ་ཨེ་མི་ནོ་སྐྱུར་རྫས་ཀྱི་རིགས་རྫས་ཨེ་མི་ནོ་སྐྱུར་རྫས་ཡོད་ར། ཨེ་མི་ནོ་སྐྱུར་རྫས་ཁོ་རང་གྲངས་འདྲེན་མང་པོ་ཡོད་ར། དེ་གཅིག་པ་ཡོད་སྐྱོ་ག་ཚད་ཡོད་མེད་དེ་སྟོན་ཤག་ར། དཔེ་ཆ་བཞག་ན་ད་ལྟ་ང་ཚོ་མི་དང་བསྡུར་བ་ཡིན་ན་གོ་རི་ལ་དང་བསྡུར་ན་ཨ་ནི་ཨེ་མི་ནོ་སྐྱུར་རྫས་ཀྱི་ཨེ་མི་ནོ་སྐྱུར་རྫས་གཅིག་རང་གཅིག་མ་འདྲ་བ་ཆགས་བསྡད་ཡོད་རེད། ཡིན་ནའི་རི་སེས་ཀྱི་ནི་སྤྲེའུ་རིགས་དེ་ལ་ནི་ཨེ་མི་ནོ་སྐྱུར་རྫས་ཀྱི་གྲངས་འདྲེན་ནང་ལ་ཨེ་མི་ནོ་སྐྱུར་རྫས་བརྒྱད་དེ་མ་འདྲ་བ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ག་ལོ་རེད་ཙི་ཙི་རིགས་དེ་ཚོ་ལ་ཨེ་མི་ནོ་སྐྱུར་རྫས་གྲངས་འདྲེན་མར་བགྲངས་ཡོང་དུས་ཨ་ནི་27མ་འདྲ་བ་ཆགས་བསྡད་ཡོད་ར། ཅི་ཀེན་རིགས་དེ་ཡིན་པ་ཡིན་ན་བྱ་དེ་རིགས་དེ་ཡིན་ན་ཨེ་མི་ནོ་སྐྱུར་རྫས་ཀྱི་གྲངས་འདྲེན་ཧི་མོ་གློ་བིན་སྤྲི་དཀར་ནང་ཡོད་རྒྱུ་གི་ཨེ་མི་ནོ་སྐྱུར་རྫས་གྲངས་འདྲེན་དེ་ཨ་ནི་ཨེ་མི་ནོ་སྐྱུར་རྫས་གྲངས་ཀ་45ཅིག་མི་དང་ཨེ་མི་ནོ་སྐྱུར་རྫས་མ་འདྲ་བ་ཆགས་བསྡད་ཡོད་ར། ད་འདི་སྤྲི་དཀར་གྱི་གྲངས་ཐོ་ཐོག་ནས་མར་ག་ལོ་རེད་ད་ང་ཚོ་ནད་རིགས་མ་འདྲ་བ་ཡིན་པའི་དེ་ནི་སྤྲི་དཀར་ཐོག་ནས་ག་འདྲ་ཞིག་གྲངས་འགྲེལ་བཤད་རྒྱབ་ཐུབ་ལབ་ན་དེ་འདྲ་ཞིག་སྟོན་གྱི་ཡོད་ར། འདིའི་སློབ་ཚན་དེ་ང་ཚོའི་གི་འགྲོ་ཚར་བ་ཅིག་ཆགས་བསྡད་ཡོད། ད་དེ་ནི་ད་ལྟ་འཕེལ་འགྱུར་ཐོག་ནས་བཤད་ཡོང་དུས་འཕེལ་འགྱུར་ལ་ང་ཚོ་གི་དབྱེ་བ་གཉིས་ལ་ད་འཕེལ་འགྱུར་དེ་ཁྱབ་ཆེ་བའི་སྒང་ལ་འགྲེལ་བཤད་རྒྱག་དུས་ཙམ་ལ་དབྱེ་བ་གཉིས་ལ་ཕྱེ་འགྲོ་ཡོད་ར། དེ་ག་ལབ་ན་འཕེལ་འགྱུར་རགས་པ་དང་འཕེལ་འགྱུར་ཕྲ་མོ་ལ་འགྲེལ་བཤད་རྒྱག་རེད། ཨ་ནི་འཕེལ་འགྱུར་རགས་པ་ལ་macroevolution དང་འཕེལ་འགྱུར་ཕྲ་མོ་ལ་microevolution ལབ་ཡོད་ར། ད་འཕེལ་འགྱུར་ཆེན་པོ་ཡང་ན་འཕེལ་འགྱུར་རགས་པ་ལབ་དེ་ག་འདྲ་འདྲ་ཅིག་འགྲེལ་བཤད་རྒྱག་རེད་ལབ་པ་ཡིན་ན་འཕེལ་འགྱུར་ཆེན་པོ་ནི་དུས་ཧ་ཅང་རིང་པོ་ཞིག་ལ་བྱུང་བའི་གཞི་རྒྱ་ཆེ་བའི་འཕེལ་འགྱུར་ཞིག་ལ་གོ་ཡོད་རེད། དེ་ལ་བརྟེན་ནས་ནད་རིགས་གསར་པ་དང་རིམ་པ་མཐོ་བའི་དབྱེ་བསྡུ་སྡེ་ཚན་གྱི་སྲོག་ཆགས་གྲུབ་ཀྱི་ཡོད་རེད། ད་འདི་ནང་ལོགས་འགྲེལ་བཤད་ཁ་གསལ་པོ་བྱས་ནས་ཞེ་དྲག་བཀོད་བཞག་འདུག་ནད་རིགས་གསར་པ་གྲུབ་ཚུལ་བྱས་འདི་ཙམ་དུ་མ་ཟད། ད་ལྟ་ང་ཚོ་དབྱེ་བསྡུ་སྡེ་ཚན་ད་ལྟ་ཚེ་སྲོག་གི་སྡོང་པོ་ནང་དབྱེ་བསྡུ་སྡེ་ཚན་ཡོད་ར། འོ་དེ་ཨ་ནི་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡོད་མེད་དེ་གང་འདི་འགྲེལ་བཤད་རྒྱབ་སྟངས་འདི་འཕེལ་འགྱུར་རགས་པའི་སྒང་གི་སློབ་ཚན་འདི་ཆགས་བསྡད་ཡོད་ར། ད་འཕེལ་འགྱུར་ཕྲ་མོ་ནི་ཡང་ན་ཕྲ་བའི་འཕེལ་འགྱུར་ནི་ནད་རིགས་གཅིག་ནང་ཁྱད་རྣམ་ཁྱབ་ཚད་མི་འདྲ་བ་ཡོང་བ་མ་ཟད། དེའི་ཚོགས་འདུས་ཀྱི་རབས་སོ་སོའི་ནང་འགྱུར་བ་དེ་ལ་ཕྲ་བའི་འཕེལ་འགྱུར་ཟེར། བྱས་ཙང་ད་ང་ཚོ་གི་ནད་རིགས་གཅིག་ནང་ལོགས་ཡིན་ན་མི་གི་ནད་རིགས་གཅིག་འགྲོ་ཡིན་ན་མི་གི་ནི་མི་རབས་མི་རབས་མི་རབས་འགྲོ་ཡོང་དུས་ཙམ་ལ་མི་རབས་སོ་སོའི་ནང་ལོགས་ལ་ནི་ཁྱད་རྣམ་འདི་ནི་ཁྱབ་ཚད་བརྒྱ་ཆ་འདི་མ་འདྲ་ཅིག་འགྱུར་བ་འགྲོ་འགྲོ་འདུག་འདི་ལ་འདི་འདྲའི་གི་འགྱུར་བ་ཕྲ་མོ་དེ་ལ་ང་ཚོ་ག་ལབ་ན་ཕྲ་བའི་འཕེལ་འགྱུར་ལ་འགྲེལ་བཤད་ཀྱི་ཡོད་ར། བྱས་ཙང་ད་ང་ཚོ་ཕྲ་བའི་འཕེལ་འགྱུར་འདི་ནི་ཁ་སང་ད་ང་ཚོ་གི་སློབ་ཚན་འགྲོ་ཚར་རྒྱུ་འདི་ག་ལ་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་ཡོད། དཔེ་ཆ་བཞག་ན་ཕྲ་བའི་འཕེལ་འགྱུར་འདི་འགྲེལ་བཤད་བརྒྱབ་ཡོང་དུས་ཙམ་ལ་ད་ལྟ་འདི་འགྲོ་ཡིན་པས་ན། རབས་དང་པོ་དེ་ནང་ནི་འབུ་ཁ་དོག་ལྗང་གུ་དེ་དང་ཨ་ནི་འབུ་ཁ་དོག་ལྗང་གུ་དང་སྐྱ་བོ་ཡོད་རྒྱུ་དེ་གཉིས་འབྲེལ་འདྲིས་བལྟས་མེད་ན། རབས་གཉིས་པའི་ནང་ལོགས་ལ་ཨ་ནི་འབུ་ལྗང་གུ་ཡོད་རྒྱུ་གི་ཁྱད་རྣམ་དེ་བརྒྱ་ཆ་ཐོག་ནས་བཤད་ན་25%མ་ཞིག་མེད་པ་བྱས། ཨ་ནི་སྐྱ་བོ་ཡོད་རྒྱུ་གི་ནི་བརྒྱ་ཆ་དེ་ག་ཚོད་འདུག་བརྒྱ་ཆ་75ཆགས་འདུག་ད། ད་སྡོམ་རྒྱག་པ་ཡིན་ན་དེ་འདྲ་ཞིག་ནི་མུ་མཐུད་ནས་འགྲོ་བསྡད་པ་ཡིན་ན། ཨ་ནི་བརྒྱ་ཆ་75བྱེད་རྒྱུ་དེ་རབས་དང་པོའི་ནང་ལོགས་ལ་ཚོགས་འདུའི་ནང་ལོགས་ལ་བརྒྱ་ཆ་75དེ་འབུ་ལྗང་གུ་དེ་བྱས། ཨ་ནི་རབས་དང་པོའི་ནང་ལོགས་འབུ་ཨ་ནི་བརྒྱ་ཆ་25དེ་ཨ་ནི་འབུ་རྒྱ་སྨུག་དེ་ཆགས་བསྡད་ཡོད་ར། ཡིན་ནའི་གི་ཨ་ནི་རབས་གཉིས་པའི་ནང་ལོགས་ལ་ཨ་ནི་ཁྱབ་ཚད་དེ་ག་རེ་ཆགས་འདུག་འགྱུར་བ་འགྲོ་འདུག་ག་ཅི་ལབ་ན། ལྗང་གུ་གི་ཁྱབ་ཚད་དེ་75ནས་71ཆགས་ར། དེ་འདྲ་བའི་གི་འགྱུར་བ་དེ་ལ་ང་ཚོས་ག་ལབ་ན་ཕྲ་བའི་འཕེལ་འགྱུར་ལབ་ཡོད་ར། དེ་ཙམ་དུ་མ་ཟད་ད་ཕྲ་བའི་འཕེལ་འགྱུར་ནང་ལོགས་ལ་ང་ཚོས་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ཨ་ནི་ག་རེ་ཡོང་གི་ལབ་ན། རིགས་རྫས་དེ་འདྲའི་ཡོང་དགོས་ཡ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ། ད་དེ་ཡོང་སྟངས་དེ་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་ཁ་ཤས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རིགས་རྫས་ཀྱི་འཕོ་འགྲོས་དང་རིགས་རྫས་ཀྱི་འགྱུར་བ་ཉིས་འགྱུར་བྱས། རང་བྱུང་གདམ་ག་དེ་ཚོ་གིས་ནི་རབས་དང་པོ་དང་གཉིས་པ་གསུམ་པ་བར་ལ་ད་དེ་འདྲའི་འགྱུར་ལྡོག་ཕྲ་མོ་ཕྲ་མོ་དེ་ཚོ། འགྱུར་ལྡོག་ཕྲ་བ་དེ་ཚོ་ནི་ག་ལབ་རེད། རྒྱུ་རྐྱེན་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་ཙང་། ང་ཚོ་འདི་གི་སློབ་ཚན་དེ་འགྲོ་ཚར་བ་འགྲོ་གཅིག་ཆགས་བསྡད་ར། ཨ་ནི་ད་འདི་དཔེ་རིས་གཉིས་པ་འདི་ག་ལབ་ན་ད་ང་ཚོ་ཨ་ནི་གཉིས་འཇོམས་ནས་འགོག་ནུས་ཀྱི་དཔེ་མཚོན་འགྲོ་ཆགས་བསྡད་ར། གཉིས་འཇོམས་འགོག་ནུས་ལབ་ཡོང་དུས་ཙམ་ལ་ད་ལྟ་ང་ཚོ་ཕྲ་སྲིན་རིགས་འདི་མིན་ན། ཕྲ་སྲིན་རིགས་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་ཕྲ་སྲིན་ཁ་ཤས་ཅིག་ང་ཚོའི་གཟུགས་པོ་ལ་ཕན་ཐོགས་མེད་རྒྱུ་དེ་ཚོ་ཨ་ནི་རྫས་བཏབ་ནས་ཁོ་ཚོ་ཤི་འགྲོ་བའི་མཚམས་དེ་ལ་ཁོ་ཚོའི་ནང་ལོགས་ཀྱི་ཁྱད་ཆོས་ཁ་ཤས་ཅིག་མེད་པ་ཆགས་འདུག་ད། ཁྱད་རྣམ་དེ་གྲངས་ཚད་དེ་ཚོགས་དུས་དང་པོ་ན་ཡོད་རྒྱུ་དང་ཚོགས་དུས་གཉིས་པ་ན་ཡོད་རྒྱུ་བྱས་པ་ན། དེ་ན་ལྗང་གུ་ཡོད་རྒྱུ་གཅིག་མ་ཞིག་མི་འདུག་དེ་ཚོགས་དུས་དེ་ནང་ཡིན་ན་ཡང་ཚོགས་དུས་གཉིས་པ་དེ་ནང་ལོགས་ལ་རབས་གཉིས་པ་དེ་ནང་ཚོགས་དུས་དེ་ལྗང་གུ་གི་ཁྱབ་ཚད་དེ་མང་རུ་འགྲོ་འདུག་ག་ལེ་ག་ལེ་སྐར་མ་གཅིག་འགྲོ་དུས་ཙམ་ལ་ལྗང་གུ་གི་ཁྱབ་ཚད་དེ་དེ་བས་ཀྱང་ཧ་ལས་པའི་མང་པོ་ཆགས་འདུག་ད་འདི་འདྲའི་འདྲ་བོ་གི་ཁྱབ་ཚད། ཁྱད་རྣམ་གྱི་ཁྱབ་ཚད་དེ་འགྱུར་བ་འགྲོ་རྒྱུ་དེ་ལ་ང་ཚོས་ག་ལབ་དགོས་ལབ་ན་ཨ་ནི་ཕྲ་བའི་འཕེལ་འགྱུར་ལ་འགྲེལ་བཤད་བརྒྱབ་ཡོད་ར། ཨ་ནི་རིགས་རྫས་འཕོ་འགྲོས་དང་རིགས་རྫས་འགྱུར་བ་དང་ཉིས་འགྱུར་བྱས། ཨ་ནི་རང་བྱུང་གདམ་ག་དེ་བརྙན་ཐུང་སྔ་མའི་ནང་ལོགས་ལ་འགྲེལ་བཤད་བརྒྱབ་ཚར་བ་ཅིག་ཆགས་ཡོད་འདུག་ཡིན་ན་ཡང་མདོར་བསྡུས་ཅིག་རིགས་རྫས་འཕོ་བ་ལས་འདི་ག་ལ་འགྲེལ་བཤད་དྲན་གསོ་འདྲ་བོ་ཅིག་བྱས་པ་ཡིན་ན། རིགས་རྫས་འཕོ་བ་ལབ་ན་ཡང་ན་འཕོ་འགྲོས་ལབ་ཡོད་ན་ཨིན་སྐད་ཐོག་ནས་gene flow ལབ་དེ་ལབ་ཡོད་ར། Gene flow ལབ་ཡོང་དུས་ཙམ་ལ་ག་འདྲ་འདྲ་བོ་ཞིག་ལབ་ན། དེ་ལ་ད་ལྟ་རྒྱུག་ཆུ་འདྲ་བོ་ཅིག་ས་ཆ་གཉིས་ལ་ཡོད་རྒྱུ་གི་མེ་ཏོག་མ་འདྲ་བ་གཉིས་ཡོད་པས་ན། གཅིག་ལ་མེ་ཏོག་དེའི་ཁ་དོག་མེ་ཏོག་དེ་ཁོ་རང་ཚོན་ཁྲ་དཀར་པོ་བྱས། ཨ་ནི་རྒྱུག་ཆུ་དེ་ཕ་རོལ་ལ་ཡོད་རྒྱུ་གི་མེ་ཏོག་དེ་ཚོའི་ཁ་དོག་དེ་སེར་པོ་ཡིན་པས་ན། དེ་ནས་ཨ་ནི་མེ་ཏོག་དེ་གི་སོན་གཅིག་སོན་ག་ལབ་རེད། ཁོ་གི་སོན་གཅིག་ད་ལྟ་ང་ཚོ་གི་འདི་ལབ་རེད། ད་ཁམས། ཨ་ནི་ཁམས་དཀར། ཡང་ན་ང་ཚོ་ས་བོན། ས་བོན་ཁ་ཤས་ཅིག་དེ་ལ་འཁྱེར་འགྲོ་བས་ན། དེ་ལ་ས་བོན་འདྲེས་སྦྱོར་བྱས་པའི་དབང་གིས་དེའི་གི་ཚོགས་འདུའི་ནང་ལོགས་ལ་སྔོན་ནས་ཁྱད་རྣམ་དཀར་པོ་དེ་མེ་ཏོག་དཀར་པོ་ཡིན་རྒྱུ་གི་ཁྱད་ཆོས་དེ་གཅིག་ཀྱང་མི་འདུག་ད་ཚོགས་འདུ་དེ་ནང་ལོགས་ལ་ཨ་ནི་ས་བོན་འདྲེས་སྦྱོར་བྱས་པའི་དབང་གིས་དེ་གི་ཚོགས་འདུའི་ནང་རབས་གཉིས་པའི་ནང་ལོགས་ལ་ཨ་ནི་མེ་ཏོག་དཀར་པོ་དེ་འདྲ་སྐྱེས་པ་ཡིན་ན། ཚོགས་འདུ་ཁོ་རང་གི་ཁྱད་ཆོས་ནང་ཁྱད་རྣམ་དེ་ཁྱབ་ཚད་དེ་ཨ་ནི་འགྱུར་བ་འགྲོ་ས། དཔེ་ཆ་བཞག་ན་སྔོན་གྱི་རབས་དང་པོའི་ནང་ལོགས་ལ་མེ་ཏོག་ཚང་མ་ཨ་ནི་སེར་པོ་ཡིན་དུས། སེར་པོའི་གི་ཁྱབ་ཚད་དེ་བརྒྱ་ཆ་100་ཐམ་པ་རེད། ཕྱིས་སུ་མེ་ཏོག་དཀར་པོའི་སེར་པོ་དེ། དཀར་པོ་དང་སེར་པོ་གཉིས་འདྲེས་སྦྱོར་བྱས་པའི་དབང་གིས་ཨ་ནི་མེ་ཏོག་སེར་པོའི་གི་ཁྱབ་ཚད་དེ་ཨ་ནི་བརྒྱ་ཆ་100་ནས་ཨ་ནི་95འདྲ་ཆགས་པ་ཡིན་ན། དེ་གི་ཨ་ནི་ཁྱད་རྣམ་དེ་ཁྱབ་ཚད་འགྱུར་བ་འགྲོ་རྒྱུ་དེ་འདྲ་བའི་གི་འགྱུར་བ་དེ་ལ་ང་ཚོ་གིས་ག་ལབ་ལབ་ན་ཨིན་སྐད་ཐོག་ནས་ཨ་ནི་ཕྲ་བའི་འཕེལ་འགྱུར་ལབ་ཡོད་ར། Micro evolution ལབ་ཡོད་ར། ད་དེ་རིགས་འགྲེ་ནས་འགྲོ་ཡ་དེ་འདྲའི་འདྲ་བའི་གི་ཨ་ནི་ཚོགས་འདུ་གཅིག་ནས་གཞན་པ་གཅིག་ལ་ཁྱད་ཆོས་གཅིག་མེ་ཏོག་གི་ས་བོན་འདྲ་བོ་གཅིག་ཡང་ན་སྐྱེ་ལྡན་འབུ་འདྲ་བོ་ཞིག་མིན་ན་འབུ་ལྗང་གུ་ཡོད་རྒྱུ་གི་ཚོགས་འདུ་དང་འབུ་སེར་པོ་ཡོད་རྒྱུ་གི་ལྗང་གུ་ཡོད་རྒྱུ་ནས་སེར་པོ་ལ་ཕར་འགྲོ་དེ་འདྲའི་གི་ས་ཆ་གནས་སྤོས་ནས་འགྲོ་ནས་ཕར་ཕྱོགས་ཀྱི་ཚོགས་འདུའི་ནང་ལོགས་ལ་ཨ་ནི་ཁྱད་ཆོས་དེ་གྲངས་ཚད་འགྱུར་བ་འགྲོ་རྒྱུ་དེ་འདྲའི་འདྲ་བོ་གི་ཨ་ནི་བརྒྱུད་རིམ་དེ་ལ་ག་ལབ་ན་ང་ཚོས་རིགས་རྫས་འཕོ་བ་ལབ་ར། ཡང་ན་རིགས་རྫས་འཕོ་འགྲོས་ལབ་ནས། Gene flow ལབ་ནས་ཡོད་ར། ད་དེ་འདྲའི་ལབ་དུས་ཙམ་ལ་ད་རིགས་རྫས་རགས་པ། འཕེལ་འགྱུར་རགས་པ་ལབ་དེ་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡིན་ན་ཡིན་དུས་ཙམ་ལ། འཕེལ་འགྱུར་རགས་པ་དེ་འགྲེལ་བཤད་རྒྱག་ཡ་ལ་ད་ལྟ་བྱེད་པོ་ད་ལྟ་ཉིས་འགྱུར་བྱས། ཨ་ནི་ཉིས་འགྱུར་ལབ་དུས་ཙམ་mutation ལབ་ཡོད་ར། རིགས་རྫས་འཕོ་འགྲོས། རིགས་རྫས་འཕོ་འགྲོས་ལབ་ན་gene flow བྱས། རིགས་རྫས་ཀྱི་འགྱུར་བ་ལབ་དུས་ཙམ་ལ་ཨ་ནི་genetic migration བྱས། ཡང་ན་genetic drift། ཨ་ནི་རང་བྱུང་འདེམས་ཁ་ལབ་དུས་natural selection ལབ་ཡོད་ར། དེ་ཚོ་གསུམ་ཀའི་གི་དེ་ཚོ་བཞི་པོ་སྟེང་ལ་ཨ་ནི་དུས་ཚོད་ཧ་ཅང་རིང་པོ་ཅིག་འགྲོ་ཡོང་དུས་ཙམ་ལ། ད་དུས་ཚོད་མང་པོ་ལོ་དཔེ་ཆ་བཞག་ན་ལོ་ས་ཡ་ཡང་མིན་ན་ལོ་ཐེར་འབུམ་དེ་འདྲས་ཀྱི་འགྱུར་ལྡོག་ཅིག་དུས་ཚོད་མཉམ་དུ་བསྡོམས་པས་ན་འདི་འདྲ་བའི་གི་འགྱུར་བ་ཆེན་པོ་དེ་འདྲ་ཅིག་ལ་ང་ཚོ་ག་ལབ་ལབ་ན་ཨ་ནི་འཕེལ་འགྱུར་རགས་པ་ལབ་ཡོད་ར། འཕེལ་འགྱུར་རགས་པ་འདི་ད་ང་ཚོ་ལོ་ས་ཡ་དང་བྱེ་བ་དང་དུང་ཕྱུར་གྱི་སྐད་ཆ་ཞིག་བཤད་ཡོད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་གི་ཐོག་མ་ཨ་ནི་ཌར་ཝིན་གྱི་དཔེ་རིས་འདི་ནང་ལོགས་ཁོ་རང་གི་ འཛམ་གླིང་ས་ཆ་གླིང་ཕྲན་ག་བ་ག་ས་ལ་ཨ་ནི་གྲུ་གཟིངས་དེ་འདྲ་HMP་ག་ལ་ནི་ཞོན་ནས་འགྲོ་ཡོང་དུས་ཙམ་ལ་ད་སྐྱེ་ལྡན་རིགས་འདྲ་མིན་སྣ་ཚོགས་ཅིག་མཐོང་ཡོད་པ་མ་ཟད། ཁོང་ཚོའི་ནང་ལོགས་ལ་འདྲ་བའི་ཆ་མང་པོ་ཡོད་པ་ཅིག་མཐོང་བ་མ་ཟད། ཁོང་ཚོ་ཕན་ཚུན་བར་ལ་ཐུན་མོང་མེད་པོ་ཅིག་ཡོད་ས་རེད་བསམ་ཡས་ཀྱི་བསམ་བློ། ཉེ་རིགས་མ་འདྲ་བ་གྲམ་ཚུལ་གྱི་སྐོར་ཅིག་ཁོ་རང་གིས་ལྗོན་ཤིང་ཅིག་བྲིས་ར། དེའི་སྟེང་ང་ཚོ་ག་རེ་སྐོར་བཤད་ཡོད་ལབ་ན། འཕེལ་འགྱུར་རགས་པའི་སྐོར་ཅིག་བཤད་བསྡད་ཡོད་ར། ད་འཕེལ་འགྱུར་རགས་པའི་ནང་ལོགས་ལ་ད་ང་ཚོ་འཕེལ་འགྱུར་རགས་པ་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ། འཕེལ་འགྱུར་རགས་པ་ཁོ་རང་འགྱུར་བ་འགྲོ་སྟངས་འགྲོ་མི་སོང་གྲོས་རིམ་དེ་ག་འདྲས་འགྲོ་ཞིག་འགྲེལ་བཤད་རྒྱག་ལབ་ན། གྲོས་རིམ་དེ་འགྲེལ་བཤད་ང་ཚོས་ནི་བཞི་ནང་འགྲེལ་བཤད་རྒྱག་འགྲོ་ར། དང་པོ་དེ་stasis་ལབ་ཡོད་ར། stasis་ལབ་ན་འགྱུར་མེད་ལབ་ཡོད་ར། དཔེ་ཆ་བཞག་ན་ད་ཐུན་མོང་མེད་པོ་གཅིག་ནས་མར་ཁྲ་ཡོང་དུས་ཙམ་ལ་ཨ་ནི་སྐྱེ་ལྡན་ད་ཐུན་མོང་མེད་པོ་དེ་ནང་ལོགས་ད་རིགས་རྫས་ཉིས་འགྱུར་སོང་བ། ད་ལྟ་mutation་རིགས་རྫས་ལ་འགྱུར་ལྡོག་སོང་ནས་ད་སྐྱེ་ལྡན་ཁྱད་ཆོས་མ་འདྲ་བ་ཐོན་ཡ་ད་གཅིག་བྱས། ཡང་མིན་ན་ཨ་ནི་ག་ལབ་རེད། ས་ཆ་གཞན་པ་གཅིག་ནས་གཞན་པ་གཅིག་ལ་སྤོས་ནས་ཨ་ནི་རིགས་རྫས་ཀྱི་ཁྱབ་ཚད་འགྱུར་བ་འགྲོ་བ། དེ་ཙམ་དུ་མ་ཟད་ཨ་ནི་ཡང་རིགས་རྫས་དེ་ཨ་ནི་རྒྱུན་རིང་པོ་འགྲོ་དུས་ཙམ་ས་ཆ་ཁོ་རང་ཁ་ཁ་ཆགས་ནས་རྒྱུན་རིང་པོ་འགྲོ་དུས་ཁོ་རང་ཚོའི་ཁོར་ཡུག་ལ་བལྟས་ནས་འགྱུར་ལྡོག་ཚད་ཧ་ལས་པའི་འགྱུར་བ་ཆེན་པོ་འགྲོ་ནས་ཨ་ནི་ཉེ་རིགས་མ་འདྲ་བ་ཆགས་འགྲོ་དུས། དེ་འདྲ་བའི་གནས་སྐབས་དེ་ལ་ག་རེ་ཡོང་གི་ལབ་ན། ད་དེ་འདྲའི་གི་ཕ་ཐུན་མོང་མེད་པོ་གཅིག་ནས་མར་ཁྲམ་བཞག་རྒྱུ་སྐྱེ་ལྡན་གཉིས་དེ་ཨ་ནི་རྒྱུན་རིང་པོ་ད་ག་རང་ཨ་ནི་འགྱུར་ལྡོག་མ་འགྲོ་ནས་ད་ག་རང་བསྡད་བསྡད་རྒྱུ་ཁོ་རང་གི་ཁྱད་ཆོས། ག་ལབ་རེད། ཁོ་རང་གི་གཟུགས་ཀྱི་ཁྱད་ཆོས་ཡོད་ར། ད་ང་ཚོ་དེ་ལ་འགྱུར་བ་ཞེ་དྲག་མ་འགྲོ་ནས་ད་ག་རང་བསྡད་རྒྱུ་དེ་འདྲའི་ལ་ང་ཚོ་གི་ག་ལབ་ན་འགྱུར་མེད་ལབ་ཡོད་ར། ཐུན་མོང་མེད་པོ་གཅིག་ནས་མར་ཁྲམ་བཞག་རྒྱུ་སྐྱེ་ལྡན་གཉིས་ཀྱི་ཁྱད་ཆོས་དེ་དུས་ཚོད་རིང་པོ་ད་ག་རང་ཆགས་བསྡད་བསྡད་ཡོད་ན། འདི་འདྲ་བའི་གི་ཨ་ནི་ང་ཚོ་གྲོས་རིམ་དེ་ལ་ག་ལབ་ལབ་ན་stasis་ལབ་ཡོད་ར། ཨིན་སྐད་ཐོག་ནས་stasis་བྱས། བོད་སྐད་ཐོག་ནས་འགྱུར་མེད་ལབ་ཡོད་ར། ད་སྐྱེ་ལྡན་རིགས་ཁ་ཤས་དེ་འདྲས་ཀྱི་གྲོས་རིམ་དང་འགྲིག་ཡོད་རེད། ཡིན་ན་ཡང་ཁ་ཤས་ཤིག་ཐུན་མོང་མེད་པོ་གཅིག་ནས་མར་ཁྲམ་ཡོང་དུས་ཨ་ནི་ད་སྐྱེ་ལྡན་རིགས་གཉིས་ཆགས་ཏེ། རིགས་གཉིས་དེ་ནང་ལོགས་ནས་ཡང་ཁོ་རང་འགྱུར་ལྡོག་དེ་ག་ལབ་རེད། གཟུགས་ཀྱི་ཁྱད་ཆོས་ཡོད་ར། ད་ཁྱད་རྣམ་དེ་འགྱུར་ལྡོག་ནི་ཧ་ལས་པའི་འགྱུར་བ་མང་པོ་འགྲོ་ཡ་ཅིག་དང་། དེ་ལ་ང་ཚོ་ག་ལབ་ན་ཁྱད་རྣམ་འགྱུར་བ་ལབ་ཡོད་ར། དཔེ་ཆ་བཞག་པ་ཡིན་ན་དེ་ནང་དཔེ་མཚོན་ག་རེ་སྟོན་ལབ་ན་ནི་ད་ལྟ་ང་ཚོ་འབུ་གསུམ་ཤེལ་ལབ་ད་trilobite། འབུ་གསུམ་ཤེལ་ནང་ལོགས་འབུ་གསུམ་ཤེལ་དེ་ད་ལྟ་གནའ་དུས་ང་ཚོ་གི་ནི་གནའ་དུས་བསྐལ་བ་ནང་ཆགས་བསྡད་ཡོད་ར། གནའ་དུས་བསྐལ་བ་ལབ་ན་Paleozoic་གི་དུས་ཚོད་འདི་སྐབས་ལ་ནི་ཐོག་མར་བྱུང་ཡོད་ཅིག་ཆགས་བསྡད་ཡོད་ར། འདི་འདྲ་ཡིན་པས་ན་འདི་གི་ནང་ལོགས་ལ་ནི་ང་ཚོ་རུས་པ་ན་སྒལ་རུས་འདུག་ད་ཁོ་རང་གི་རུས་པ་འདི་ནི་ད་ལྟ་ང་ཚོ་གི་ནི་རུས་པ་འདི་ནི་གྲངས་ཀ་འདི་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཡོད་ར། དཔེ་ཆ་བཞག་ན་ད་འདི་ནང་ལོགས་ལ་རུས་པ་གཅིག་བྱེད་རྒྱུ་འདི་དུས་ཚོད་འགྲོ་ཡོང་དུས་ཙམ་ལ་རུས་པ་གཅིག་བྱེད་རྒྱུ། གཉིས་ནས་རུས་པ་བཅད་མེད་རྒྱུ་བྱས་ག་ལེ་ག་ལེ་རུས་པ་མང་མང་མང་འགྲོ་ཡ་དང་དེ་འདྲས་ད་རིགས་མ་འདྲ་བ་བརྒྱད་ཅིག་བྱུང་བསྡད་ཡོད་ར། ད་འདི་ཚོ་ནི་ག་ལབ་ན་འབུ་གསུམ་ཤེལ་གྱི་རིགས་ཡིན་པ་གང་ཞིག་ལ་ནི་དུས་ཚོད་ལ་བརྟེན་ནས་འགྱུར་ལྡོག་མ་འདྲ་བ་ཁྱད་ཆོས་ག་རེ་གི་ཁྱད་ཆོས་འགྱུར་བ་འགྲོ་རེད། ནི་རུས་པ་མང་ལོས་ཀྱི་ཁྱད་ཆོས་འགྱུར་བ་འགྲོ་རྒྱུ། དེ་ཡང་ནི་རུས་པ་གི་ཁྱད་ཆོས་འགྱུར་བ་འགྲོ་བ་མ་ཟད་ཁྱད་ཆོས་ནི་དེ་ནི་རིགས་མ་འདྲ་བ་བརྒྱད་འགྲོ་ཅིག་ཆགས་རྒྱུ་དེ་འདྲའི་གི་ནི་གྲོས་རིམ་དེ་ལ་ང་ཚོ་ག་ལབ་ན་character change ལབ་ར། ཨིན་སྐད་ཐོག་ནས་བྱས། བོད་སྐད་ཐོག་ནས་ཁྱད་རྣམ་འགྱུར་བ་ལབ་ར། ད་གསུམ་པ་དེ་ག་ལབ་ན་དང་པོ་དེ་འགྱུར་མེད་དེ་དོ། དེ་ནས་ག་ལེ་ག་ལེ་འགྱུར་བ་ཞེ་པོ་ཕྱིན་པས་ན་ཨ་ནི་ཁྱད་ཆོས་རང་འགྱུར་བ་འགྲོ་འགྲོ་ཡ་དེ་འགོ་ད། ག་ལེ་ག་ལེ་ཁྱད་ཆོས་འགྱུར་བ་ཧ་ལས་པའི་གི་ཤུགས་ཆེན་པོ་འགྲོ་ཡོང་དུས་ཙམ་ལ་ག་རེ་ཡོང་གི་ལབ་ན། ད་ཁོ་སྐྱེ་ལྡན་ཁོ་རང་དེ་དུས་ཚོད་འདི་སྐབས་ལ་ད་ཉེ་རིགས་དེ་མ་ཉེ་རིགས་མ་འདྲ་བ་མ་རེད་ར། ཡིན་ན་ཡང་ཁོ་རང་ཚོ་ནང་ལོགས་ལ་ཨ་ནི་ཁྱད་ཆོས་མ་འདྲ་བ་བརྒྱད་འགྲོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཕྱིས་སུ་དུས་ཚོད་རིང་པོ་ཞེ་པོ་འགྲོ་དུས་ཚོད་མང་མང་འགྲོ་དུས་ཙམ་ཁོ་ཚོ་ཕན་ཚུན་བར་ལ་ཨ་ནི་སྐྱེ་འཕེལ་བྱེད་མ་ཐུབ་ནས་རྦད་ཁོ་རང་ཉེ་རིགས་མ་འདྲ་བ་ཆགས་འགྲོ་ཡོད་ར། དཔེ་ཆ་བཞག་ན་ད་འདི་ག་རེ་གི་དཔེ་མཚོན་རེད་ལབ་ན་ཐུན་མོང་མེད་པོ་གཅིག་ནས་ཨ་ནི་ང་ཚོ་གི་ཁྱབ་ཁོངས་གསུམ་ཆགས་ཡ་དེ་ནི་ད་ལྟ་ང་ཚོ་གི་ཁྱབ་ཁོངས་གསུམ་ལྡན་གྱི་དཔེ་རིས་དེ་ཆགས་བསྡད་ཡོད་ར། ཁྱབ་ཁོངས་གསུམ་ལྡན་གྱི་དཔེ་རིས་ད་ལྟ་ཀལ་ཝུས་ཀྱིས་བཟོས་རྒྱུ་གི་ནི་ད་ལྟ་ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་ཆགས་བསྡད་ཡོད། ཀལ་ཝུས་ཀྱིས་ག་ལབ་རེད། ང་ཚོ་ཐུན་མོང་མེད་པོ་གཅིག་ནས་ནི་ད་ལྟ་ཨར་ཁེ་ཡ་གི་ནི་སྡེ་ཚན་དང་ཉིང་ཕྲ་སྲིན་གྱི་སྡེ་ཚན་བྱས་ཉིང་ལྡན་གྱི་སྡེ་ཚན་དེ་འདྲས་ཀྱི་ཉེ་རིགས་མ་འདྲ་བ་ཅིག་གྲམ་སླེབས་པ་མ་ཟད། དེ་འདྲ་བའི་གི་གྲོས་རིམ་དེ་ལ་ང་ཚོ་ག་ལབ་ན་speciation ལབ་ཡོད་ར། ཨིན་སྐད་ཐོག་ནས་speciation་བྱས་བོད་སྐད་ཐོག་ནས་གྱེས་འགྱུར་ལབ་ཡོད། གྱེས་འགྱུར་ལབ་དུས་ཙམ་ཉེ་རིགས་མ་འདྲ་བ་ཅིག་གྱེས་འགྲོ་ཡ་ཅིག་ཉེ་རིགས་མ་འདྲ་བ་ཆགས་ཡ་ཅིག་དང་འོ་དེ་ལ་ང་ཚོ་གྱེས་འགྱུར་ལབ་ཡོད་ར། ཡིན་ན་ཡང་ད་ད་ག་རང་ཉེ་རིགས་མ་འདྲ་བ་ཆགས་ནས་ནི་ད་ག་རང་བསྡད་བསྡད་ཡོད་མ་རེད། ག་རེ་བྱུང་བ་ལབ་ན་མང་པོ་ཅིག་ད་གྲོས་རིམ་མཐའ་མ་དེ་ལ་ག་རེ་ཡོང་འདི་ན་ཡོད་རྒྱུ་ད་དེ་ནས་འདུག་ཕྱིན་ནས་མར་སྡོང་པོ་གསུམ་ནས་མར་གྲམ་བཞག་རྒྱུ་ནང་ལ་མང་པོ་ཅིག་རྩ་སྟོང་ཆགས་འགྲོ་ཡོད་རེད། འདི་ལ་ང་ཚོ་ཨིན་སྐད་ཐོག་ནས་extinction ལབ་ཡོད། ད་འདི་འདྲའི་གི་ནི་འཕེལ་འགྱུར་གྱི་ག་ལབ་རེད། འཕེལ་འགྱུར་རགས་པའི་ནང་ལ་གྲོས་རིམ་དེ་ཚོ་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཡོད་ར། དང་པོ་དེ་འགྱུར་བ་མེད་པ་ཆགས་ཡ་བྱས། དེ་ནས་ག་ལེ་ག་ལེ་ནི་ཁྱད་རྣམ་དེ་ཚོ་འགྱུར་བ་ཧ་ལས་པའི་གི་མང་པོ་འགྲོ་ཡོང་དུས་ཙམ་ལ་ཨ་ནི་ཁོ་གཉིས་སྐྱེ་ལྡན་ཁོ་རང་རིགས་མ་འདྲ་བ་ཆགས་འགྲོ་ཡ་དེ་བྱས། འདི་ལ་ང་ཚོ་གྱེས་འགྱུར་ལབ་ད། རིགས་མ་འདྲ་བ་ཆགས་ནས་རྒྱུན་རིང་པོ་འགྲོ་ཡོང་དུས་ཙམ་ལ་ཨ་ནི་ཁོ་ཚོ་ཨ་ནི་ཁ་ཤས་ཅིག་མང་པོ་ཅིག་རྩ་སྟོང་འགྲོ་ཡ་དེ་འགོ་ད། བྱས་ཙང་འདི་ལ་ང་ཚོ་གི་ཨ་ནི་extinction ལབ་ཡོད་ར། དེ་ལ་ད་ལྟ་ང་ཚོ་འདི་དཔེ་རིས་འདི་ག་འདྲ་ཞིག་སྟོན་ཐིག་རིས་འདི་ག་འདྲ་སྟོན་ཤག་ལབ་ན། ཨ་ནི་body form ལབ་དུས་གཟུགས་པོ་གི་ ང་ཚོའི་གཟུགས་བཀོད་ལ་ཡོད་ར། གཟུགས་བཀོད་དེ་ཨ་ནི་X་གི་ཐིག་རིས་སྒང་སྟོན་རྒྱུ་བྱས། ཨ་ནི་Y་གི་ཐིག་རིས་སྒང་དུས་ཚོད་དེ་སྟོན་བཞག་ད། དུས་དང་ཨ་ནི་དུས་ཚོད་མང་རུ་མང་རུ་མང་རུ་འགྲོ་དུས་ཙམ་ལ་ཨ་ནི་གཟུགས་ཀྱི་བཀོད་པ་དེ་ལ་འགྱུར་བ་ག་ཚོད་འགྲོ་གི་ཡོད་མེད་དེ་གཉིས་གཉིས་ལ་བལྟས་ནས་ཨ་ནི་དེ་ཐིག་རིས་དེ་འགྲེལ་བཤད་རྒྱག་བསྡད་པ་ཅིག་ཆགས་བསྡད་ཡོད་ར། ད་ང་ཚོ་གི་འཕེལ་འགྱུར་ནང་ལོགས་འགྲེལ་བཤད་རྒྱབ་སྟངས་ད་འཕེལ་འགྱུར་རགས་པ་བཤད་ཡོང་དུས་ཙམ་ལ་ཨ་ནི་རགས་པའི་ནང་ལོགས་ལ་དཔེ་མཚོན་གཅིག་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་འགྱུར་རྡོ་གསོན་པོ་ལབ་ཅིག་ཡོད་ར། ཐ་སྙད་ཨིན་སྐད་ཐོག་ནས་a living fossils ལབ་ཡོད་ར། ད་འགྱུར་རྡོ་གསོན་པོ་ལབ་དེ་གསོན་པོ་ལབ་དུས་ཙམ་ལ་འགྱུར་རྡོ་ལབ་ན་སྤྱིར་བཏང་ང་ཚོ་གི་དེ་སྔོན་ཉི་མ་འགྲེལ་བཤད་རྒྱབ་པ་གཞིར་བཟུང་འགྱུར་རྡོ་ལབ་ན་ག་རེ་འདུག་སྐྱེ་ལྡན་ཅིག་ནི་ཤི་འགྲོ་དུས་ཙམ་ལ་ཁོའི་གི་ནི་རུས་པ་དེ་ཚོ་ནི་རྒྱུན་རིང་པོ་ད་ས་དང་སའི་གི་ཤུགས་གནོན་ཤུགས་དང་ཨ་ནི་ག་ལབ་རེད། དེ་འགྱུར་རྡོ་དེ་ཚོ་ག་ལ་རུས་པ་དེ་ཚོ་ཉར་ཚགས་ཆགས་ནས་ཨ་ནི་སྐྱེ་ལྡན་དེ་ལོ་མང་པོ་འགྲོ་དུས་ཙམ་ད་དེ་རྡོ་འདྲ་ཆགས་འགྲོ་ཡ་དེ་ལབ་དོ། དེ་ལ་ང་ཚོ་fossils ལབ་ཡོད་ར། ད་དེ་རྡོ་རིགས་ད་ག་ལ་རེད། རུས་པ་དེ་ཚོ་ཉར་ཚགས་ཐུབ་རྒྱུ་གི་རྡོ་རིགས་དེ་འདྲའི་ཆགས་བསྡད་ཡོད་ར། ད་ཡིན་ན་ཡང་ད་ལྟ་དེ་ལ་འགྱུར་རྡོ་ལབ་འགྱུར་རྡོ་གསོན་པོ་ལབ་དུས་ཙམ་ལ་ཁོ་ག་རེ་ལབ་ཡོད་ལབ་ན་དོན་དག་དེ་ག་རེ་ཆགས་ཡོད་ལབ་པ་ཡིན་ན་དཔེ་ཆ་བཞག་ན་ད་ལྟ་དེ་ལ་དཔེ་མཚོན་གཅིག་སྤྲད་ཡོད་ར། ཨ་ནི་coelacanth ལབ་ནས་ཉ་རིགས་གཅིག་ཆགས་བསྡད་ཡོད་རེད། ད་ཉ་རིགས་འདི་འདྲ་བྱས་ན་ཉ་ཁྱིམ་འདི་ནང་གཏོགས་པའི་གི་ཨ་ནི་ཉ་འདི་རིགས་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་གཟུགས་ཀྱི་བཀོད་པ་བརྗོད་ར་གཟུགས་འགྱུར། གཟུགས་ཀྱི་བཀོད་པ་འདི་ཨ་ནི་ཐོག་མར་ཉ་རིགས་འདི་དུས་ཚོད་ག་དུས་གོང་ལ་བྱུང་རྒྱུ་རེད་ལབ་ན་ད་ལྟ་ང་ཚོ་དུས་ཚོད་ཨ་ནི་འདི་གི་གནས་སྐབས་དེ་ལ་ཨ་ནི་གནའ་བོའི་བསྐལ་པ་སྒང་ལ་བྱུང་རྒྱུ་ཆགས་བསྡད་ཡོད་ར། གནའ་བོའི་བསྐལ་པ་དེ་དུས་ཙམ་ལ་ཨ་ནི་ད་ལྟ་ང་ཚོ་Paleozoic era ལབ་དོ། ལོ་ད་ལྟ་ནས་བརྩིས་པའི་གི་ལོ་ཨ་ནི་ལོ་ས་ཡ་ཨ་ནི་ 500 600བར་གྱི་དུས་ཚོད་དེ་ལ་ཨ་ནི་ད་ལྟ་ཉ་རིགས་དེ་ཚོ་ཆགས་བསྡད་ཡོད་ར། ད་ཉ་རིགས་འདི་གི་རིགས་འདི་ནི་ད་ལྟའི་ཁོ་ཚོའི་གི་རྒྱུད་པ་འདི་ཁོ་ཚོའི་རྒྱུད་པ་འདི་ད་ད་ལྟའི་གི་ང་ཚོ་རྙེད་བཞག་རྒྱུ་གི་ཉ་རིགས་འདི་འདྲ་ཞིག་མིན་ན་ཁོའི་གི་འགྱུར་རྡོ་འདི་སྔ་མ་སྔ་མ་ལོ་ས་ཡ་འདི་སྔོན་གྱི་བྱུང་རྒྱུ་གི་འགྱུར་རྡོ་འདི་དང་ད་ལྟའི་གི་བཀོད་པ་འདི་གཉིས་བལྟས་པས་ན་ཁོ་རང་གི་གཟུགས་པོ་ལ་ནི་འགྱུར་རྡོ་འགྲོ་ཡོད་མ་རེད། བཀོད་པ་འདི་ད་ག་རང་ཆགས་ཡོད་རེད། བྱས་ཙང་འདི་འདྲ་བའི་གི་ཨ་ནི་སྐྱེ་ལྡན་དེ་ཚོ་ལ་ང་ཚོ་ག་རེ་ལབ་དགོས་ལབ་ན་འགྱུར་རྡོ་གསོན་པོ་ལབ་ཡོད་ར། ཐོག་མ་ཨ་ནི་ཚན་རིག་པ་མང་པོ་ཅིག་ད་ད་ལྟ་འགྱུར་རྡོ་འདི་རྙེད་བཞག་རྒྱུ་འདི་ཉ་རིགས་འདི་ཚོ་ད་དཔེ་སྟོངས་ཚར་རེད་བསམ་བསྡད་ཡོད་ར། ཡིན་ན་ཡང་ཨ་ནི་ཕྱི་ལོ་1938ལོ་ཨ་ནི་རྒྱ་གར་རྒྱ་མཚོ་ནང་ལོགས་ལ་ཨ་ནི་འདི་གི་ཉ་རིགས་འདི་ཨ་ནི་རྙེད་བསྡད་རེད་ད། འདི་རྙེད་ཡ་གི་ད་ལྟ་ས་བཀྲ་འདི་ག་རེ་སྟོན་གྱི་ཡོད་ལབ་ན་འདིའི་རིགས་ཉ་ཁྱིམ་འདི་ནང་གཏོགས་རྒྱུ་གི་ཨ་ནི་ཉ་རིགས་མ་འདྲ་བ་ད་གཉིས་འདྲ་ཞིག་རེད་བ། འོ་འདི་ཨ་ནི་ས་ཆ་ག་བ་ག་བ་ལ་རྙེད་ཡོད་མེད་འདི་རྒྱ་གར་རྒྱ་མཚོ་རེད་བ། རྒྱ་གར་རྒྱ་མཚོ་གི་ས་ཆ་ག་བ་ག་བ་ལ་རྙེད་ཡོད་མེད་འདི་དཔེ་རིས་འདི་སྟོན་བཞག་ར། དམར་མོ་འདི་ཨ་ནི་ད་ལྟ་ང་ཚོ་Latimeria ཨ་ནི་chalumnae ལབ་འདི་ཨ་ནི་འདི་ནས་རྙེད་ཡ་བྱས། Latimeria menadoensis ལབ་འདི་ཨ་ནི་ད་ལྟ་གླིང་ཕྲན་འདི་ནང་རྙེད་བསྡད་ཡོད་ར། ད་དེ་རང་གཉིས་རིགས་གཉིས་འདི་དེང་སང་ཨ་ནི་སྟོངས་ལ་ཉེ་བའི་གི་སེམས་ཅན་གཅིག་ཆགས་བསྡད་ཡོད་ར། ད་བྱས་ཙང་ཁོ་ཚོའི་རིགས་འདི་ཚོ་ལ་ང་ཚོ་ག་ལབ་ན་ཨ་ནི་འགྱུར་རྡོ་གསོན་པོ་ལབ་ཡོད་ར། རྒན་ལགས་ཁྱེད་ཚོ་ནི་དྲན་པ་གསོ་ཡི་འདུག་ན་ད་ལྟ་འདི་ལ་མིང་གཉིས་འདུག་འདི་ལ་ང་ཚོ་ཚན་རིག་གི་མིང་བཏགས་ཚུལ་ལབ་ར། ད་ལྟ་ང་ཚོ་ནི་མིང་གཉིས་འདོགས་ཚུལ་ལབ་ར། Binomial nomenclature བྱས། འདི་ནི་རྒྱུད་མིང་ཡིན་ན་འདི་ནི་ཉེ་རིགས་མིང་ར། དེ་འདྲ་བྱས་ནས་ནི་དྲན་པ་གསོ་ཡི་འདུག་ན་དེ་འདྲ་ཆགས་བསྡད་ཡོད་ར། འདི་ད་ག་སེ་དྲན་གསོ་ཙམ་བྱས། ད་དེ་ནས་ད་ལྟ་ང་ཚོ་འཕེལ་འགྱུར་ནི་རགས་པ་བཤད་དུས་ཙམ་ལ་ག་རེ་བཤད་ཡོད་ལབ་ན་ད་ལོ་ས་ཡ་མང་པོ་ས་ཡ་མང་པོ་འགྲོ་བཞག་རྒྱུ་གི་ནི་དེ་འདྲའི་ཉེས་འགྱུར་དང་ནི་རིགས་རྫས་འཕོ་འགྲོས་དང་རིགས་རྫས་འགྱུར་བ་དེ་ཚོ་ཚང་མ་ཡང་བསྡོམས་ནས་ནི་དུས་ཚོད་མང་པོ་ཅིག་འགྲོ་ནས་ནི་ད་ཉེ་རིགས་མ་འདྲ་བ་ཆགས་ཡ་དེ་ལ་ནི་འདི་འདྲ་བའི་གི་ལོ་རྒྱུས་དེ་ལ་ང་ཚོ་ག་ལབ་ན་འཕེལ་འགྱུར་རགས་པ་ལབ་ཡོད་ར། དེ་འདྲའི་གི་འགྱུར་བ་དེ་ལ། ད་དེ་འཕེལ་འགྱུར་རགས་པ་དེ་དེ་འདྲའི་བྱུང་བ་ཚོ་མཐོང་བ་གི་ལྟ་འགྲོ་ཆ་བཞག་ཡོད་ན་ནི། ཁོ་རང་གི་སྔོན་གྱི་མེས་པོ་དེ་ཚོ་ག་འདྲ་ཡོད་རེད་ལབ་དུས་ཙམ་ལ་འགྱུར་རྡོ་དེ་ཚོ་ནི་ང་ཚོས་ཧ་གོ་ཐུབ་ཡོད་ར། དཔེ་ཆ་བཞག་ན་ད་འགྱུར་རྡོ་དེ་ག་འདྲ་འགྲོ་འདུག Phyllohippus། Pliohippus བྱས། Merychippus བྱས། ནི་Mesohippus བྱས། ནི་Hyracotherium ལབ་དེ་ཚོ་འགྱུར་རྡོ་དེ་ཚོ་ཆགས་བསྡད་ཡོད་ར། དེང་སང་ང་ཚོ་མཐོང་བ་གི་རྟ་དེ་ནི་ཁོ་རང་གི་གཟུགས་པོ་རིང་ཐུང་དེ་ག་ཚོད་ལབ་ན་མི་ཊར་1.8 འགྲོ་ཡོད་རེད་ར། འདི་སྔོན་གྱི་མེས་པོ་འདི་1.24 ད་དེ་འདྲ་དེ་འདྲ་ཡོད་ར། འདི་ལབ་དུས་ཙམ་ལ་འདི་ནང་ག་རེ་སྟོན་ཤག་ལབ་ན་ང་ཚོ་གི་ད་འགྱུར་རྡོ་ལབ་དུས་རུས་པ་དང་སོ་དེ་ཚོ་ཆགས་བསྡད་ཡོད་ར། འདི་ནང་ཡིན་པས་ན་ཁོ་རང་གི་རྐང་པའི་རྐང་ལག་ལ་རུས་པ་ག་ཚོད་ཡོད་མེད་སྟོན་ཤག་ར། དེ་རུས་པ་ག་ཚོད་འདུག་གཅིག་གཉིས་གསུམ་མ་ཞིག་མི་འདུག་དེ་ལ་གསུམ་འདུག་དེ་ལ་ག་ཚོད་འདུག་གསུམ་འདུག་དེ་ལ་གསུམ་འདུག་དེ་ལ་བཞི་འདུག་ད་ང་ཚོ་ག་རེ་ངེས་དགོས་ལབ་ན་འདི་ནང་ལོགས་ལ་རྐང་རུས་དེ་རུས་པ་གཉིས་པ་དང་བཞི་པ་དེ་འགྱུར་བ་ག་འདྲ་འགྲོ་འདུག་ལྟ་བར། གཉིས་པ་དང་བཞི་པ་དེ་ལ་ཡོད་རྒྱུ་དེ་ཡར་ཡར་ཡར་འགྲོ་ཡོང་དུས་ཙམ་དུས་ཚོད་རྒྱུན་རིང་པོ་ཞེ་པོ་འགྲོ་ཡོང་དུས་ཙམ་ལ་ཨ་ནི་ག་རེ་ཆགས་འདུག་ལབ་ན་ཁོ་རང་གཉིས་པ་དང་བཞི་པ་དེ་རུས་པ་དེ་ཆུང་ཆུང་ཞེ་པོ་ཆགས་འདུག་དེའི་རུས་པ་དེ་ཆུང་ཆུང་ཞེ་པོ་ཆགས་དུས་རུས་པ་གསུམ་པ་དེ་མ་གཞི་གཞན་པ་ཚང་མ་ཡང་ཡང་ག་ལབ་རེད། རུས་པ་གཉིས་པ་དེ་འདྲ་ང་ཚོ་རྐང་པའི་གི་མཛུབ་མོ་ལབ་ར། ད་མཛུབ་མོ་དེ་ཡང་རུས་པ་དེ་ཡང་རྡོག་རྡོག་རིལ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 ་ཆགས་ནས་ནི་མགྱོགས་མགྱོགས་འགྲོ་ཡ་ལ་ཕན་ཐོགས་ཞེ་པོ་ཆགས་བསྡད་ཡོད་ར། འདི་མ་ཟད་སོ་འགྲོ་བཞིན་པས་ན་གྲམ་སོ་འདྲ་བས་ན་འདི་ལ་ང་ཚོ་གི་གྲམ་སོ་དེ་ལ་ག་རེ་འདུག་ལབ་ན་ནི་ ཁོ་རང་གི་སྐུད་དབྱིབས་དེ་དང་དེང་དུས་ཀྱི་ང་ཚོ་མཐོང་ཡ་གི་རྟ་ཡི་འགྲམ་སོ་གཉིས་ཀྱི་སྐེད་དབྱིབས་དེ་གཉིས་ནི་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཡོད་ར། ད་དེ་ཚོ་ལ་བརྟེན་ནས་ང་ཚོའི་རྟ་གི་ཐུན་མོང་མེས་པོ་དེ་འགྱུར་ལྡོག་ག་འདྲ་འགྲོ་ཡོད་མེད། འགྱུར་བ་ག་འདྲ་འགྲོ་ཡོད་མེད། གཟུགས་འགྱུར་ག་ཚོད་ཐེབས་མེད་དེ་འགྲེལ་བཤད་བརྒྱབ་ཡོད་ར། ད་དེ་འདྲའི་གི་འགྱུར་བ་དེ་ལ་ང་ཚོས་ག་ལབ་དགོས་ལབ་ན། དང་པོ་འགྱུར་བ་ལོ་མང་པོ་ཕྱིན་འགྲོ་ཡ་ཞིག་འདུག་དེ་ལ་ང་ཚོ་གིས་ནི་ཀེ་རེག་ཊར་ཅེན་ཇི་ལབ་ཡོད། དེ་ནས་ནི་གས་འགྱུར་སོང་ཙང་ནི་གས་འགྱུར་མང་པོ་ཞེ་པོ་ཅིག་འགྲོ་ཡོང་དུས་ཙམ་ལ། གས་འགྱུར་ལབ་དུས་ཙམ་ལ་ད་དེ་ནས་ག་ལེ་ག་ལེ་དེ་འདྲས་ཆགས། དེ་ནས་དེ་འདྲས་ཆགས། དེ་འདྲས་མང་པོ་ཅིག་ཆགས་དུས། མང་པོ་ཅིག་རྩ་སྟོང་ཆགས་དུས། དེང་སང་ང་ཚོ་མཐོང་ཡ་དེ་ནི་དེང་དུས་ཀྱི་རྟ་དེ་ཆགས་བསྡད་ཡོད་ར། ད་དེ་གི་སྔོན་གྱི་མེས་པོ་དེ་ཚོ་ཨ་ནི་རྩ་སྟོང་ཕྱིན་ཚར་ད། འདི་འགྲོ་བཞིན་མེད་དེ། ད་ང་ཚོ་འགྱུར་ལྡོག་ཐོག་ནས་དེང་སང་ཉ་ཆེན་ཝེལ་འགྲོ་ཡིན་པས་ན་ཨ་ནི་ནུ་གསོ་སེམས་ཅན་རེད་ལབ་ཡོད་ད། ཉ་ཆེན་ཝེལ་དེ་ནུ་གསོ་སེམས་ཅན། ནུ་གསོ་སེམས་ཅན་ལབ་ན་ད་ཨ་མའི་འོ་མ་ནུ་མ་ནུ་ནས་ཨ་ནི་འཚར་ལོངས་བྱས་པ་ཙམ་མ་ཟད། ཁོ་རང་ལ་ད་ནུ་གསོ་སེམས་ཅན་གྱི་ཁྱད་ཆོས་དེ་འདྲ་ཡོད་ལབ་ན། ད་ཁོ་དཔང་རྟགས་ག་རེ་རྙེད་ཡ་ལབ་ན། ཁོ་རང་དང་འདྲ་བའི་གི་འགྱུར་ལྡོག་དེ་ཚོ་ནས་ང་ཚོས་ར་སྤྲོད་བྱེད་ཐུབ་ཡོད། དཔེ་ཆ་བཞག་ན་ལོ་ས་ཡ་55་གོང་ལ་ཨ་ནི་ང་ཚོ་གི་ད་སྐྱེ་ལྡན་འདི་ཡོད་ར། ད་སྲོག་ཆགས་འདི་མི་སོ་ནའི་ཁིས་ལབ་ཡོད་ར། མི་སོ་ནའི་ཁིས་དེ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་སྟོངས་ཚར་བའི་གི་ནུ་གསོ་སེམས་ཅན་གཅིག་ཆགས་བསྡད་ཡོད་ར། ཁོ་རང་གི་ཨ་ནི་གདོང་པའི་གི་ད་ང་ཚོ་དེ་ཉ་ཆེན་དང་ག་རེ་འདྲ་བ་ཡོད་ལབ་ན། ཉ་ཆེན་གྱི་སོ་དང་ཨ་ནི་འདྲ་བོ་ཞིག་ཡོད། སོ་ཡི་བཀོད་པ་དེ་ཚོ་ཨ་ནི་མི་སོ་ནའི་ཁིས་དང་འདྲ་བོ་ཞིག་ཆགས་བསྡད་ཡོད་ར། ཨ་ནི་ད་འདི་ནི་ལོ་ས་ཡ་48་གོང་ལ་ཨ་ནི་རྙེད་བཞག་རྒྱུ་གི་འགྱུར་ལྡོག་ཅིག་ཆགས་བསྡད་ཡོད་ར། དེ་འགྱུར་ལྡོག་འདི་གཏོང་ད་འགྱུར་ལྡོག་འདིའི་མིང་ལ་ག་ལབ་ན་ཨེམ་བུ་ལོ་སི་ཊས་ནེ་ཊན་སི་ལབ་ཡོད་ར། ཨེམ་བུ་ལོ་སི་ཊས་ནེ་ཊན་སི་ལབ་དེ་ག་ལབ་ན་ད་སྐམ་ས་དང་ཆུ་ལ་གཉིས་ཀ་གནས་མཁན་གྱི་ཨ་ནི་སྒལ་རུས་ཅན་གྱི་ཨ་ནི་ཆུ་རྐྱལ་རྒྱབ་ཤེས་མཁན་གྱི་ཨ་ནི་ཉ་རིགས་གཅིག་ཆགས་བསྡད་ཡོད་ར། ཁོ་རང་གཉིས་བར་ག་རེ་མཚུངས་ཆ་ཡོད་རེད། དང་པོ་དེ་ནི་སོ་དེ་འདྲ་བོ་ཡོད་པ་གཅིག་པ་བྱས། དེ་ཙམ་དུ་མ་ཟད་ད་དེ་གཉིས་བར་འགྱུར་བ་དེ་ག་རེ་འགྲོ་ལབ་ན། འདི་དེ་ནི་སྐམ་ས་མ་གཞི་ཆུ་ནང་གནས་ཡོད་མ་རེད། འདི་དེ་ཆུ་ལ་གནས་ཤེས་པ། ཆུ་ལ་གནས་པ་མ་ཟད་ཨ་ནི་ཆུ་ནང་ལོགས་ལ་རྐྱལ་རྒྱག་ཤེས་པ་དང་དེ་འདྲས་ཨ་ནི་སྒལ་རུས་ཡོད་རྒྱུ་གཅིག་པ་ཆགས་བསྡད་ཡོད་ར། ཨ་ནི་ལོ་ས་ཡ་48་གོང་ལ་ཨ་ནི་རྙེད་བཞག་རྒྱུ་གི་ད་འདི་འདྲ་ཆ་བཞག་ན་རོ་ཊོ་སི་ཊས་ཀེ་སི་ར་ནི་ལབ་ཡོད་ར། ཀེ་སི་ར་ནི་འདྲ་མཚོན་པ་ཡིན་ན་ཨ་ནི་སྐམ་ས་ལ་བསྡད་དེ་བརྒྱ་ཆ་ནི་ད་ང་ཚོའི་ཁོ་རང་གི་འཚོ་ཡུན་ནང་ལོགས་ལ་ཨ་ནི་ཉུང་ཉུང་ཅིག་མ་གཞི་བསྡད་ཡོད་མ་རེད། མང་ཆེ་ཆུ་ནང་བསྡད་ཡོད་ར། ད་འདི་ཚོ་ཚང་མ་ད་ལྟ་འགྱུར་ལྡོག་འདི་ཚོ་ཚང་མ་སྟོངས་ཚར། ཁོ་ཚོའི་ནང་ལོགས་ལ་མཚུངས་ཆ་འདི་ག་རེ། སོ་དང་རུས་པ་འདི་ཚོ་ཚང་མ་ད་ལྟ་དེང་སང་མཐོང་ཡ་གི་ཉ་ཆེན་ཝེལ་ནང་གཅིག་པ་གཅིག་རྐྱང་ཡོད་ད། ད་འདི་འགྱུར་ལྡོག་ཐོག་ནས་ང་ཚོ་གིས་ག་རེ་ཤེས་ལབ་ན། ཉ་ཆེན་ཝེལ་འདི་ཐུ་མེས་པོ་འདི་ཚོ་ནས་མར་གྲམ་བཞག་རྒྱུ་ཅིག་ཡིན་པ་ཅིག་ང་ཚོ་གིས་ར་སྤྲོད་ཐུབ་ཐུབ་ཡོད་ར། ཨ་ནི་ད་ཅི་ང་ཚོ་འཕེལ་འགྱུར་རགས་པ་ནང་བཤད་པ་གཞིར་བཟུང་འཕེལ་འགྱུར་རགས་པའི་གི་ཨ་ནི་གྲོས་རིམ་ནང་ལོགས་ལ་མཐའ་མ་དེ་ག་རེ་འདུག་ང་ཚོ་ད་རྩ་སྟོང་འགྲོ་ཡ་དེ་ཡོང་གི་འདུག་ད་སྐྱེ་ལྡན་དེ་ཁྱད་འགྱུར། སྐྱེ་ལྡན་དེ་ཁྱད་ཆོས། སྐྱེ་ལྡན་གཅིག་གི་ད་ཐུན་མོང་མེས་པོ་གཅིག་ནས་མར་གྲམ་བཞག་རྒྱུ་གི་ཉ་རིགས་འདྲ་ཡིན་མིན་ན། ཉ་རིགས་དེ་ནང་ལོགས་ལ་ཁྱད་ཆོས་འགྱུར་བ་མང་པོ་ཞིག་འགྲོ་འདུག་ག་ལེ་ག་ལེ་ཁོ་ཉ་རིགས་ཁོ་རང་མ་འདྲ་ཆགས། ཉ་རིགས་མང་པོ་མ་འདྲ་ཆགས་རྒྱུ་དེ་ལོ་མང་པོ་བྱས་ནས་ག་རེ་བྱེད་འདུག་ཁ་ཤས་ཅིག་སྟོངས་འགྲོ་ཡ་དེ་ཡོང་གི་འདུག་ད་དེ་ས་གཤིས་རིག་པའི་གི་སློབ་ཚན་ནང་ལོགས་ག་རེ་དོ་སྣང་བྱུང་ལབ་ན། ད་དེ་ང་ཚོ་དེ་དེང་སང་དུས་ཚོད་ཆགས་བསྡད་ཡོད་ར། ད་ང་ཚོ་ཨ་ནི་ད་ལྟ་ང་ཚོའི་སི་ནོ་ཛོ་ཡིག་ལབ་ར། དེང་དུས་གསར་བརྒལ། གསར་བརྒལ་ནས་ཨ་ནི་འདི་ག་ལབ་ན་བར་བརྒལ་ཆགས་བསྡད་ཡོད་ར། འདི་ཨ་ནི་ག་ཆགས་ལབ་ན་ད་ལྟ་ཚེ་སྲོག་གི་བསྐལ་པ་བྱས། འདི་ལ་ང་ཚོ་གི་ཨ་ནི་ད་བསྐལ་པ། བསྐལ་པ་རེད་དུས་ལབ་དུས་ཙམ་ལ་ལོ་བརྒྱ་བརྒྱ་བརྩི་གི་ཡོད་ར། ལོ་བརྒྱ་བརྒྱ་བར་ལ་ང་ཚོ་གི་སྐྱེ་ལྡན་བྱུང་རྒྱུ་འདི་ཨ་ནི་རྩ་སྟོང་། ལོ་100་རེའི་ནང་ལོགས་ལ་རྩ་སྟོང་ཨ་ནི་བད་ཁོ་ར་སྐྱེ་ལྡན་ཉ་རིགས་ཧ་ལས་པ་མང་པོ་འདི་རྡེབ་རྡེབ་རྡེབ་སྟོང་ཕྱིན་རྒྱུ་དེ་འདྲས་ལོ་100་ནང་ཐེངས་མ་གཅིག་གཅིག་དོ་སྣང་བྱུང་བསྡད་ཡོད་ར། ད་འདི་ང་ཚོ་གི་འཕེལ་འགྱུར་རགས་པ་གི་ཨ་ནི་དེ་ནང་ལ་འགྲེལ་བཤད་ག་ལོར་དེ་འདྲ་པོ་དེ་ཉམས་ཞིབ་བྱུང་རྒྱུ་ནང་དེ་འདྲས་ཅིག་དོ་སྣང་བྱུང་བསྡད་ཡོད་རེད། ད་ད་ལྟ་ང་ཚོ་འཕེལ་འགྱུར་རགས་པའི་གི་དཔེ་མཚོན་ཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་གཅིག་དེ་ང་ཚོ་ག་རེ་གང་རྒྱག་ཡ་ནས་ན། ཀློག་དེབ་ནང་གསལ་བ་བཞིན་ནི་ད་ལྟ་ང་ཚོ་བོད་ཀྱི་ནང་ཡོད་པའི་བོད་ལ་སྐྱེ་མཁན་གྱི་ད་ལྟ་རྩི་ཤིང་ལི་གུམ་ལབ་ཀྱི་ཡོད་ར། ལི་གུམ། ལི་གུམ་གྱི་རྩི་ཤིང་ལི་གུམ་ལབ་ན་ག་རེ་ལབ་ན། ད་ང་ཚོ་ག་རེ་ཤེས་ན་བསམ་ན། སྲན་མ་དང་ཅ་ན་དང་འདི་འདྲའི་རིགས་ཡོད་ར། དེ་ཚོ་ལ་ང་ཚོ་ག་ལབ་ལབ་ན་ནི་ལི་གུམ་ལབ་ར། ད་དེ་འདྲའི་རྡོག་རྡོག་དེ་འདྲའི་རྡོག་རྡོག་ཡོད་མཁན་དེ་ཚོ་ལ་ནི་ང་ཚོ་ལི་གུམ་ལབ་ཡོད་ར། བོད་ཀྱི་ལི་གུམ་དང་རྒྱ་གར་གྱི་ལི་གུམ་དེ་གཉིས་གྱེས་འགྱུར་འགྲོ་སྟངས་སྐོར་འགྲེལ་བཤད་ཞིག་རྒྱག་པ་ཡིན་ན། ད་དེ་ང་ཚོ་ག་འདྲ་འགྲེལ་བཤད་རྒྱག་ལབ་ན། ད་ལྟ་ང་ཚོ་ཧི་མ་ལ་ཡའི་བྱུང་སྟངས་སྐོར་བཤད་ཡོད་ར། ད་བོད་དེ་ཐོག་མར་རྒྱ་གར་རྒྱ་མཚོ་དང་འགྲམ་ལ་ཡོད་པ་བྱས། ག་ལེ་ག་ལེ་ད་དུས་ཚོད་འདིའི་སྐབས་ལ་ད་ང་ཚོའི་གི་བོད་ལ་སྐྱེ་རྒྱུ་གི་ལི་གུམ་གྱི་རིགས་འདི་དང་ཨ་ནི་རྒྱ་གར་སྐྱེ་རྒྱུ་གི་ལི་གུམ་རིགས་འདི་གཉིས་གཉིས་ག་རེ་བྱས་ལབ་པ་ཡིན་ན་ག་ལབ་ར། ད་ཧི་མ་ལ་ཡ་དེ་ནི་ལོ་ད་ལོ་ས་ནི་ཁ་ཤས་སྔོན་ལ་བྱུང་རྒྱུ་གཅིག་ཆགས་བསྡད་ཡོད་ར། ད་དེ་འདྲ་ཞིག་ནི་རྒྱ་གར་གྱི་ས་ཆ་ཁ་ཤས་ཅིག་ནི་དེ་ལ་བརྡབ་ཡོང་དུས་ཙམ་ལ་དེ་ནས་ཀྱི་ལི་གུམ་རིགས་དེ་ནི་མཐོ་སྒང་གི་ཡ་ག་ལབ་རེད། ས་འབིགས་ཡ་རྒྱག་འགོ་བཙུགས་ཡོང་དུས་ཙམ་ལ་ནི་ས་གི་ཆ་བགོས་དེ་རྒྱ་མཚོའི་ངོས་ནས་མཐོ་ཚད་དེ་བལྟས་པ་ཡིན་ན་ཁོར་ཡུག་ཁོ་རང་མ་འདྲ་ཡིན་པའི་དབང་གིས་རྒྱ་གར་ནང་ཡོད་རྒྱུ་གི་ལི་གུམ་རིགས་དེ་ནི་ག་ཆགས་ལབ་ན་དེ་རང་ཉིད་ཁོར་ཡུག་མ་འདྲ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་ལ་དེ་རང་ཉིད་ཁོར་ཡུག་དེ་ལ་ག་ལབ་རེད། བསྟུན་གྲོས་འགྱུར་བ་ལོགས་ཀ་འགྲོ་བ་སོང་ཙང་དེང་སང་བོད་ནང་སྐྱེ་རྒྱུ་གི་ཨ་ནི་རྩི་ཤིང་ལི་གུམ་རིགས་དང་རྒྱ་གར་ནང་སྐྱེ་རྒྱུ་གི་རྩི་ཤིང་ལི་གུམ་གཉིས་དེ་ཐོག་མར་གྱི་ཨ་ནི་ཁོ་རང་གཉིས་རིགས་གཅིག་པ་ཡིན་ན་ཡང་ཁོར་ཡུག་མ་འདྲ་བ་ཞེ་པོ་ཅིག་འགྱུར་བ་འགྱུར་ལྡོག་ཚད་ལས་བརྒལ་བ་ཅིག་འགྲོ་དུས་ཙམ་ལ་དེ་རང་གཉིས་ད་དེང་སང་ག་ལབ་དགོས་རེད། ཁམས་འདུས་སྐྱེ་འཕེལ་བྱེད་ཐུབ་ཡོད་མ་རེད། བྱས་ཙང་འདི་ལ་ང་ཚོ་གིས་གྱེས་འགྱུར་ལབ་ཡོད། འདི་དཔེ་མཚོན་གཅིག་ཆགས་བསྡད་ཡོད་ར། ད་འདིའི་དཔེ་རིས་འདི་ནང་ག་རེ་སྟོན་གྱི་ལབ་ན། ལི་གུམ་ལབ་ཀྱི་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གི་ཕྲ་སྲིན་ད་ལྟ་རའི་ཛོ་བི་ཡམ་ལབ་ནི། རའི་ཛོ་བི་ཡམ་ལབ་ན་ཕྲ་སྲིན་གཅིག་ཆགས་བསྡད་ཡོད་ར། རའི་ཛོ་བི་ཡམ་ཕྲ་སྲིན་འདི་གཉིས་ཕན་ཚུན་བར་མཉམ་གནས་ག་འདྲ་ཡོང་གི་ཡོད་མེད་སྒང་འགྲེལ་བཤད་རྒྱག་བསྡད་ཡོད་ར། ད་འདི་ག་ལབ་ན་རའི་ཛོ་བི་ཡམ་འདི་སྤྱིར་བཏང་ཁོ་རང་གི་ག་བྱུང་ལབ་ན་རླུང་ཁམས་ནང་ཡོད་རྒྱུ་གི་རྫས་ད་ལྟ་ནའི་ཊྲོ་ཇེན་ལབ་ནི་རྩ་རྫས་གྲངས་ཀ་བདུན་པ་འདི་ཆགས་བསྡད་ཡོད་ར། ནའི་ཊྲོ་ཇེན་འདི་ཨ་ནི་ཁོ་རང་གི་མར་འཐེན་ནས་ཨ་ནི་བེད་སྤྱོད་ཡོད་རྒྱུ་གི་རྫས་ཀྱི་ངོ་བོ་ནང་འགྱུར་འགྲོ་གི་ཡོད་ར། ད་རྩ་རྫས་ནའི་ཊྲོ་ཇེན་འདི་མར་འཐེན་ནས་ཁོ་རང་གི་མར་འཇིབ་ནས་ཨ་ནི་འདིའི་ནང་ལོགས་རྫས་འགྱུར་ཐེབས་ནས་ག་རེ་བཟོ་གི་ལབ་ན་ཨེ་མོ་ནི་ཡ་ལབ་ནི་ད་ལྟ་འདུས་རྡུལ་གཅིག་བཟོས་ཡོད་ར། འདུས་རྡུལ་འདིའི་རིགས་འདི་ཨ་ནི་རྩི་ཤིང་གིས་བེད་སྤྱོད་བཏང་ནས་ཨ་ནི་མཐའ་མ་རྩི་ཤིང་གི་སྤྲི་དཀར་བཟོས་ཡོད་ར། ད་སྤྲི་དཀར་རྩི་ཤིང་ཁོ་རང་འཚོ་གནས་ཡོང་བ་ལ་ཨ་ནི་སྤྲི་དཀར་བཟོས་ཡོད་ར། ཨ་ནི་ཡང་འདི་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲ་སྲིན་རའི་ཛོ་བི་ཡམ་ཁོ་རང་ལ་ག་རེ་ཁེ་ཕན་རག་ཡོད་ལབ་ན། ཁོ་རང་གི་ད་རྩི་ཤིང་ཁོ་རང་གི་རྩ་བའི་སྒང་ལ་རྡོག་རྡོག་དེ་འདྲ་ཡོད་ར། དེ་ལ་ང་ཚོ་ནོ་ཌུལ་ཟེར། དེའི་ནང་ལོགས་ལ་ཁོ་རང་བསྡད་ས་ཅིག་རག་པ་མ་ཟད། ཁོ་རང་ཁོ་རང་ཟས་བཟོ་ཤེས་ཀྱི་མེད་དུས་ཙམ་ལ་ཨ་ནི་རྩི་ཤིང་གིས་ཟས་བཟོ་རྒྱུ་དེ་ཁོ་ཚོ་ལ་ཟ་ཡག་གི་ཨ་ནི་དེ་ག་ལབ་དགོས་རེད། ཁེ་ཕན་འདྲ་ཞིག་ཡོད་ར། བྱས་ཙང་གཉིས་ཀ་མཉམ་གནས་ཀྱི་ཨ་ནི་དེ་འདྲས་ཀྱི་འཕེལ་འགྱུར་ཅིག་ཐེབས་ཡོད་ར། དེ་ལ་ང་ཚོ་གིས་ཨ་ནི་ཀོ་ཨེ་ཝོ་ལུ་ཤན་ལབ་ར། མཉམ་གནས་ཀྱི་འཕེལ་འགྱུར་ལ་འགྲེལ་བཤད་རྒྱག་ར། བྱས་ཙང་ཨ་ནི་རྗེས་ཀྱི་ལེ་ཚན་ནང་ང་ཚོ་མཉམ་གནས་ཀྱི་འཕེལ་འགྱུར་སྒང་འགྲེལ་བཤད་ཞུ་ཡི་ཡིན། ཐུགས་རྗེ་གནང་།